ཨོ། གྲོགས་པོ་རྣམ་པ། ཁྱེད་རྣམ་པར་སྐུ་ཁམས་བཟང་། ངའི་མྱིང་ང་གངས་སྒྲོན་ཟེར་ནས། ངའི་ཕ་ཡུལ་དཀར་མཛེས་ཁུལ་བྲག་འགོ་རྫོང་གཙང་མ་སྡེ་བ་གི་ཡིན། ང་ད་ལྟ་སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་ནང་དགེ་རྒན་གི་ལས་ཀ་ལས་གི་ཡོད། ཐོག་མར་ཁ་བའི་ལང་ཚོ་ཚང་གིས་ང་ཚོ་བོད་ཁུལ་གི་བུད་མེད་རྣམ་པ་འདི་འདྲའི་གཏམ་བཤད་གི་སྟེགས་ཟིག་བསྐྲུན་རྒྱུར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེས་ན་དེ་རིང་ང་རང་གི་བརྗོད་གཞི་གཙོ་བོ་ཡིན་རྒྱུ་ན་ཨེ་ཙི་ནད་པའི་སྙིང་གཏམ་ཟེར་གི་ཡོད། ད་འདི་ཡིན་རྒྱུ་ན་གཙོ་བོ་འདི་བཤད་དགོས་པའི་རྒྱུ་མཚན་ཡིན་ན་2013ལོ་ཡར་མར་ང་རང་ག་ད་ཅིག་བོད་ཁུལ་གི་ཨེ་འགོག་གསོ་སྦྱོང་འཛིན་གྲྭ་འདི་མོ་ཟིག་ག་འགྱོ་རྒྱུའི་གོ་སྐབས་ལྡན་སོང་། དེས་ན་ད་སྐབས་དེའི་ཐོག་ང་སློབ་ཆེན་གི་ལོ་རིམ་གསུམ་པ་འདྲ་འདྲ་འདི་མོ་ཟིག་རེད། ད་དེའི་ཁྲོད་དུ་ཅིག་རང་ག་མཚོན་ན་ཆེས་བློ་སྐྱེད་ཆེ་ཤོས་དང་། རང་གི་སློབ་གྲྭ་དང་རང་གི་ཅིག་ཕ་མ་གི་སློབ་གསོ་ཟེར་གོ་ན། འདིའི་ཁྲོད་གི་མྱོང་མ་མྱོང་ནི་གི་ཅིག་རང་ག་སེམས་ཤུགས་ཟེར་ནི་རེད། ད་ཅིག་ལྷག་བསམ་ཟེར་གི་འདུག་རྒྱུ། ད་འདི་མོ་ཟིག་གི་རྐྱེན་གི་ཅིག་རང་གི་འདི་བདེ་ཐང་གི་སྐོར་གི་བྱ་བ་དེ་སྒྲུབ་དགོས་གི་བསམ་རྒྱུ་ན་འདྲ། ད་དེ་མོའི་འདུ་ཤེས་ཟིག་ཅིག་སྐྱེས་སོང་ང་། ད་དེ་ནས་བཟུང་རང་གི་ཐུབ་ཚོད་གི་ཅིག་ས་ཆ་སོ་སོ་སོང་ནས་ཨེ་འགོག་གི་ཤེས་བྱ་ཁྱབ་བསྒྲགས་ཡེད་རྒྱུ་དང་། ད་བར་ཡིན་ན་ཡང་རང་ག་ཅིག་དགེ་རྒན་ཟིག་ཡིན་པའི་རྐྱེན་གི་རང་གི་མཐའ་འཁོར་གི་སློབ་མ་དེ་ཚོ་ཡིན་ན་ཡང་ཅིག་ངི་ཅིག་ཨེ་འགོག་དང་ཡང་ན་ཅིག་མོ་ནད་འདི་ཚོ་གི་སྐོར་གི་ཅིག་ཤེས་བྱ་ཁྱབ་བསྒྲགས་དང་འདིའི་སྐོར་གི་བྱ་འགུལ་དེ་སྤེལ་རྒྱུ། ད་དེ་མོ་ཡེད་གི་ཡོད། ད་ཡིན་ན་དེའི་ཁྲོད་དུ་ཅིག་རང་ག་མཚོན་ན་ཡང་ད་ཅིག་བསམ་ཡུལ་ལས་འདས་པ་ཟིག་ཡོད་ནོ་དེ་ད་ངའི་འགྲམ་གྱི་སྐྱོ་གར་ཟེར་གི་ཡོད། ད་ངའི་འགྲམ་གྱི་སྐྱོ་གར་ཆི་ཟིག་བྱུང་ནི་རེད་ཟེར་ན། ད་གཙོ་བོ་ད་ཚང་མས་ཤེས་གསལ་ལྟར་དུ་བོད་ཁུལ་གི་དེ་གི་མོ་ནད་ཨེ་ཙི་ནད་པ་ཐོག་མ་ཧྲི་ཀྱི་དྲི་མེད་ཟེར་གི་འདུག་རྒྱུ་འདི་ང་རང་གི་ཕུ་བོ་ཟིག་རེད། ད་ལྟ་ང་རང་གི་ཕུ་བོ་ནི་ག་གཉེན་ཉེ་རྩ་ཆེན་ཟིག་ཡིན། དེས་ན་ང་ཆ་ག་ཆུང་དུས་ནས་ད་ལྟ་མཉམ་དུ་ནར་སོན་ནས། ཁིར་ག་མཚོན་རྒྱུ་ན་ད་མྱི་གཤིས་ཡག་ནི་འདྲ། ཀུན་སྤྱོད་ཡག་ནི། ཅིག་ཕ་མ་དང་གཉེན་ཉེ་དེ་ཚོ་གི་ཅིག་བརྩི་མཐོང་ཆེ་ནི་གི་ཁིར་ག་མྱི་དེ་མོ་ཟིག་ཡིན། ཡིན་ནའང་ཨེ་ཙི་ཟེར་གི་འདུག་རྒྱུ་དེ་ཅིག་མཐའ་གཅིག་ཏུ་བྱ་བ་སྡུག་པོ་སྒྲུབ་ནི་དེ་མོ་ཟིག་ག་ཅིག་ཕོག་དགོས་ནི་ངེས་པ་འདྲ་འགྲོ་དག་གཏན་ནས་མེད་གི། ཁིར་ག་དེ་མོའི་མྱི་ཟིག་ནི་རེད། ད་ཡིན་ན་ཡང་ཨེ་ཙི་ནད་དུག་དེ་ཕོག་སོང་ནི་རེད། ད་2016ལོའི་ཟླ་8པ་ཡར་མར་ཟིག་དངོས་སུ་ཁིར་ག་ཨེ་ཙི་ནད་དུག་དེ་ཡོད་ནོ་ཐག་གིས་བཅད་བཞག་ཟིག། ཡིན་ན་ད་ཁི་ཆེས་ཡིད་ཕངས་ནི་ཟིག་ཡོད་ནོ། ཁིར་གི་ནད་དུག་གོ་རྒྱུ་ཧ་ལས་པ་ཕྱི་ནས་རྐྱེན་གི་ད་ནད་རྟགས་ཅིག་མང་ཟིག་མངོན་ནས་ཟེར་གོ་ནི་རེད། ད་སྐབས་བསྟུན་སྒོམ་ཆེད་གི་ནད་ཟེར་གོ་ནི་རེད། དཔེ་བཞག་ན་ཨེ་ཙི་ཁོ་ན་ཡང་དེ་འདྲའི་གི་ཅིག་མ་རེད་དེ། ཅིག་གཞན་པ་གི་ད་དཔེ་བཞག་ན་ཅིག་གློ་གཅོང་ཟེར་གྱི་འདྲ་འདྲ། མཆིན་པ་ཟེར་གྱི་ཟས་འགག་གི་ནད་དེ་ཚོ་ཡོང་ནས། དེའི་རྐྱེན་གི་ད་ཁིར་ག་ད་རིམ་བཞིན་གི་ཅིག་ནད་རྟགས་ངན་པ་ཟིག་ཡོད་རྒྱུ། ད་གཙོ་བོ་མྱིག་གཉིས་ཀ་དེ་ཚོ་གི་མི་རིག་ཅིག་སོང་ནས་རིམ་བཞིན་ད་དེ་མོ་ཟིག་གི་བུད་ད། དེས་ན་ད་ཅིག་ཁིར་ག་ད་དངོས་སུ་ད་སེམས་ཤུགས་དང་སྤོབས་པ་སྐྱེད་ནས་ཟེར་གོ་ནི་རེད། 2016ལོའི་ཟླ་10པའི་ཚེས་ད་11ཡར་མར་ཟིག་ག་ཁིར་ག་དངོས་སུ་བོད་ཁུལ་དུ་ངོ་བོ་དེ་བཞག་ནི་རེད། ད་ང་ཨེ་ཙི་ནད་པ་རེད་ཟེར་ནས། དེ་གི་ད་མྱི་གཞན་པ་ཡ་ཅིག་ཕན་ཟིག་ཨེ་ཐོགས་བསམ་ནས་རྐྱེན་གི་ཟེར་གོ་ནི་རེད། ད་དེར་ག་ངོ་བོ་དེ་བཞག་ནི་རེད། ད་དེ་གི་ད་དེ་ངོ་བོ་དེ་ནས་རྗེས་གི་ད་ཅང་ཆེ་ཟིག་མ་འགོར་ར། ད་ཕལ་ཆེར་2017ལོ་གི་ཟླ་5པའི་ཚེས་11རེད། དེའི་ཉིན་པར་ད་དེ་གི་ཁིར་ག་ཚེ་ལས་འདས་ཐལ། དེས་ན་ད་ཅིག་དངོས་སུ་ནད་དེ་ཡོད་ནོ་བོ་དང་ཁིར་ག་ཚེ་ལས་འདས་རྒྱུ་བོ་དེའི་བར་དུ་ལོ་གཅིག་ཡོང་མ་ཡོང་དེ་མོ་ཟིག་རེད། སྤྱིར་བཤད་ན་ཨེ་ཙི་ནད་དུག་དེ་དེ་མོ་གི་ཅིག་ཚེ་ཐུང་ཐུང་ཅན་གི་ཅིག་དངོས་སུ་དེ་གི་ཕོག་བཞག་དེ་དེ་མོ་ཟིག་མ་རེད། ད་ཁིར་ག་མཚོན་ན་ད་རེས་ཡོད་རྒྱུ་བོ་དེ་ཧ་གོ་རྒྱུ་བོ་དེ་འཕྱིས་སོང་ནས། སྔ་བརྟག་དང་སྔ་བཅོས་ལ་སོགས་པ་མ་ཡིན་ནི་རྐྱེན་གི་ཁིར་ག་མཐའ་མཇུག་ད་དེ་མོ་ཟིག་ཚེ་མ་ཡོད་ནི་དེ་མོའི་སྣང་ཚུལ་རེད། ད་ལྟ་ཡིན་གྱི་ན་ཡང་ཁིར་ག་ཅིག་མ་འདྲ་ས་ཟིག་ནོ། དངོས་སུ་ངོ་བོ་དེ་བཞག་ནས་རྐྱེན་གི་ད་ཅིག་སྤྱི་ཚོགས་གི་དེ་གི་ཐོག་ཧ་ལས་པ་སྒུལ་ཤུགས་འདྲ་འགྲོ་ཟེར་ན་ཆོག་གི། དེ་གི་ཅིག་སེམས་འགུལ་ཐེབས་སྐྱེད་གི། དེ་གི་ཅིག་ད་མྱི་གཞན་པ་མང་ང་། ལྷག་པར་དུ་ནད་པ་མང་ང་ཟིག་ག་ཅིག་སེམས་ཤུགས་འདྲ་འགྲོ་སྤྲད་ནས། ཨོ་ད་དེ་གི་ད་ཆི་རེད་ཟེར་ན། ད་དེར་གི་བཞག་ནི་རེད། དེས་ན་ད་ཁིར་གི་ཅིག་སྐབས་དེ་ཐོག་ངོ་བོ་དེ་ནས་ཟླ་གཅིག་མ་ལོངས་གོང་ང་ཅིག་ཁིར་གི་གཉེན་དེ་ཚོ་ཡིན་ན་ད་དྲ་སྒང་སོ་སོ་དེ་གི་སོང་ཡིན། ད་ལྟ་རྒྱུ་གི་གྲངས་ཚད་ཡིན་ན་ཡང་ཁྲི་ལ་140ཡར་མར་ཐོན་རྒྱུ་ན་འདྲ་དེ་མོའི་གནས་སྟངས་རེད། ད་དེ་སེམས་ཤུགས་དེ་གང་ནས་སྐྱེ་ཡོང་ནི་རེད་ཟེར་ན། ང་རང་ག་བལྟས་ན་ཟེར་གོ་ནི་རེད། ཁིར་ག་མཚོན་རྒྱུ་ན་ཁིར་གི་ཁྱིམ་ཚང་དང་ཕ་མ། དེ་མ་ཡིན་པ་གཉེན་ཉེ་དང་སྤུན་ཟླ་ཕ་ཡུལ་བ་དེ་ཚོ་གི་བཙོག་ལྟ་གཏན་ནས་མ་ཡིན་ནི་མ་ཚད་ཀྱི་རྒྱབ་སྐྱོར་དང་སེམས་ཤུགས་སྤྲད། དེ་ནས་ཅིག་ཁིར་ག་དངོས་སུ་ངོ་བོ་དེ་ཚོ་ཡིད་བཞག་དེ་ཅིག་དཔའ་བོ་ཟིག་ཕ་ཡུལ་ར་ཐོན་བཞག་ནས་སྣང་འདྲ་འགྲོ། ཁ་བཏགས་བཟུང་ངེ་ཡོང་ངེ་དེ་གི་ནན་འདྲི་ཡེ་ས་ཡོང་ནི། ད་དེ་འདྲའི་གི་སྣང་ཚུལ་མང་ཡོད་གི། དེ་ཡིན་གྱི་ན་ད་ཧ་ལས་པ་གི་ཆི་ཟེར་གོ་ནི་ཟེར་ན། ད་དེ་འདྲའི་གི་སེམས་ཤུགས་ཟིག་གི་འོག་གི་ཁིར་ག་ཡང་ངོ་བོ་དེ་བཞག་ཟིག། དེ་འདི་ད་ལྷག་པར་དུ་ཁིར་གི་ཕ་མ་གཉིས་ཀ་མཚོན་ནས་བཤད་དང་ན་ཡང་ཅིག་ཡིད་འགུལ་ཐེབས་ཅིག་གི་དེ་མོ་གི་ད་ཅིག་དེ་མོ་མང་ཡོད་གི། ཆི་ཟིག་རེད་ཟེར་གྱི་ན། ཁིར་གི་ཨ་མ་གི་ཉིན་ཟིག་ང་ཁ་པར་བཏང་ནས་ཡོང་གི། ཆི་ཟིག་ཟེར་གི་ཟེར་ན། ད་སྐབས་དེའི་ཐོག་ཕུ་བོ་གི་མྱིག་གཉིས་ཀ་གི་མི་རིག་ནས་དེ་མོ་སོང་ཚར་ཟིག། དེ་དེ་མི་རིག་གི་ཟེར་གྱི་ཡོད་ན། ད་མོ་རང་ག་དེ་རེད། ཆི་ཟེར་ན། ད་མི་ཚེ་འདི་ཡ་ཅང་ད་ལོ་ཡང་ལོན་ཐལ། དེ་གི་རང་གི་བུ་ཡང་ད་བུ་ཁེར་མ་ཟིག་ཡོང་ཡོད་ནི་མ་རེད། དེ་གི་ད་འདི་ཡང་ན་གི་འདིར་གི་བུད་ཐལ། ད་མོ་ཅིག་རང་ག་རེ་བ་ཟིག་གོ་ནོ། ཁྱོད་ཚོ་ཅིག་ཡར་མར་སོང་ན་སྨན་ཁང་ཆེ་ཁག་རེ་ཡ་དེ་ཅིག་འབྲེལ་བ་རེ་བྱས་ནས། དེ་གི་མོ་རང་གི་མྱིག་གཉིས་ཀ་དེ་མོ་གཞི་ལ་དེ་གི་བྱིན་འཇོག་བསམ་གི་ཟིག། ད་དེ་དེ་གི་བྱིན་འཇོག་གི་ད་ཅང་མོ་ངར་ཀ་ཡིན་ན་སེམས་ཐག་རྦད་ཆོད་གི་དེ་གི་བྱིན་འཇོག་གི་དེ་སྤོབས་པ་དང་ཆོད་སེམས་ཡོད། ཡིན་ན་ད་ཁྱེད་ཚོ་གི་དེ་གི་ཅིག་ད་སྔོན་ཐོན་གི་དེ་མོའི་སྨན་ཁང་དེ་ཚོ་འབྲེལ་བ་ཡེད་ཀྱི་རེད། མོའི་རེ་བ་ཡིན་ཟེར་ནས་ང་དེར་ག་སྐད་ཆ་བཤད་གི། དེ་ན་ད་ཅིག་ང་ཆོས་ཡང་ཅིག་སྨན་ཁང་དེ་འདི་སྨན་ཁང་གི་ཆེ་ས་སོ་སོ་ཅིག་ཁ་པར་བྲིས་བརྒྱབ་དེར་གི་ཡིན་ན་ཡང་ད་ཅིག་ཨེ་ཙི་གི་དེ་གི་ན་དེ་གི་འདི་སོང་ནོ་འདི་ཅིག་བཅོས་ཐབས་དཀའ་ནི་འདྲ་འགྲོ། ད་དེར་གི་བཤད་ནས་རྐྱེན་གི་ད་ཅང་ཐམས་ཅད་དེ་གི་གོ་སྐབས་ཡང་ཅང་མ་བཟུང་ཐལ། ཡིན་ནའང་དེ་ཚོ་དེ་ཧ་ལས་པ་གི་ཅིག་སེམས་འགུལ་ཐེབས་སྐྱེད་གི་དེ་འདྲའི་གི་དེ་ཅིག་གཏམ་རྒྱུད་འདྲ་བོ་རེད་བསམ་གི་ཡོད། དེ་ཁིར་གི་ཨ་ཕ་མཚོན་གྱི་ན་ཡང་ཅིག་ཉིན་ཟིག་ངི་ཅིག་དཔའ་ཤོད་སྨན་ཁང་ནང་ང་དངོས་སུ་ད་དེ་ཕུ་བོ་དེ་སྨན་བཅོས་ཡེད་པའི་གོ་རིམ་ཁྲོད་དུ་དེ་གི་ད་ཕུ་བོ་དེ་ཉིན་ཟིག་ད་སྟོད་ཐུང་ཟིག་ག་དེ་གི་དེ་མོ་རིང་ང་རིང་ང་དེ་མོ་ཟིག་གོན་ནོ་གི། དེ་ཆི་ཟེར་གི་ཟེར་ན། ད་ཁིར་ཚང་གི་ཨ་ཕ་གི་བཤད་ན། ད་ཁོ་ཅིག་མྱི་ཚེ་འདིའི་ཁྲོད་ད་རང་གི་བུ་དེ་ནད་གི་སོང་ཡེ་ཅང་འགྱོད་པ་ཟིག་མེད། ད་འགྱོད་པ་ཟིག་ཡོད་དགོས་ན། ད་ཁོ་རང་གི་བུ་དེ་ཆི་རེད་ཟེར་ན། ད་ཅིག་ཁིར་གི་དེ་སྟོད་ཐུང་འདི་བློ་བབས་པས་ཟེར་གོ་ནི་རེད། ད་འདི་ རིག་གི་སྔོན་ན་ཁོ་གཉིས་ཀ་དེ་སྨན་ཁང་ཟིག་གི་ནང་ཡོང་ངས་རང་ང་དེ་གི་བརྟག་དཔྱད་བྱེད་རྒྱུ་གོ་རིམ་ཁྲོད་དུ་ཆི་རེད་ཟེར་ན། ད་ཨ་ཕ་འདི་སྟོད་ཐུང་དེ་ཡག་གི། ད་ང་གཉིས་གཅིག་ཨེ་ཉོ་ཟེར་གི། ད་ཁེབ་ཟེར་ནས་ཕ་ལོ་ད་འདི་ཉོ་རྒྱུ་ང་གཉིས་སྒོར་མོ་མེད་གི། གཉིས་ན་ང་གཉིས་ཀ་ད་རུང་སྨན་བཅོས་ཡེད་དགོས་གི། དེ་ཉོ་ཐུབ་རྒྱུ་མ་རེད། ཁྱེད་ཅུང་ཞོག་ཟིག་ཅིག་ཟེར་ནས་ཉོ་མ་ཐུབ། ད་ད་བར་ན་ཁོ་རང་གི་ཞི་ལུ་གི་དེ་ནས་གཏན་ནས་མྱིག་གཉིས་ཀ་གི་མི་རིག་གི། ཡིན་ན་ཁོ་ཁ་སང་སོང་ནས་ད་སྟོད་ཐུང་དེ་ཉོས་ཡོང་ང་། དེ་རིང་ཁོ་འདི་ཅིག་རྒྱབ་བ་བསྐོན་ན། ད་ཡིན་ན་ད་ཅིག་ཁིར་ག་ཡིན་ན། ད་ཅིག་ཨ་ཕ་འདི་གཅིག་སྤྲོ་གི་ན་ཟེར་ནི་མ་གཏོགས་གི། ཆེས་ཐོག་མར་ཁིར་ག་བློ་འབབ་རྒྱུ་སྟོད་ཐུང་དེ་ཡིན་མིན་གི་ད་ཚོད་གི་ཁོ་ཧ་བོ་ཡིན་ན་ཡང་ཅིག་ཡིད་ཆེས་མི་ཆེས་ཟེར་རྒྱུ་གོ་གི། ད་ཅིག་འགྱོད་པ་སྐྱེས་ན་འདྲ་ཟིག། ཧ་བོ་ཁོ་དེ་བུ་ཞི་ལུ་དེ་མྱིག་གི་རིག་དུས་སྐབས་སུ་ཁེ་འདི་སྟོད་ཐུང་དེ་གཅིག་ཉོ་མ་ཐུབ་བསམ་གྱི། ཁོ་དེ་མོ་གི་དེ་གི་སེམས་ཁམས་སྐྱེ་གི་ཟེར་ནས། ད་ཅིག་ད་ཧ་མ་གི་སེམས་ཁམས་ཟེར་ན་ཆོག་གོ། འདི་མོ་གི་ཅིག་ཡིད་འགུལ་ཐེབས་རྒྱུ་གི་དེ་མོ་གཏམ་རྒྱུད་ཟེར་ན་རེད། ད་དངོས་སུ་དེར་གི་ང་རང་གི་ཅིག་རྣ་གི་ཚོར་ནི་དང་དངོས་སུ་ཁུ་ཚོ་གི་འཚོ་བ་གི་ཁྲོད་དུ་ཟེར་གོ་ནི་རེད། རང་ག་ཡང་ད་དེ་མོ་ཟིག་གི་ཅིག་གཏམ་རྒྱུད་དྲན་འགྲོ་འདི་མོ་ཟིག་གོ་ད། དེ་གི་ད་ཁིར་ག་ད་ཕུ་བོ་འདི་ཐམས་ཅད་ཁིར་ག་ཚེ་ལས་འདས་པའི་གོ་རིམ་ཁྲོད་དུ་ཡང་ཁིར་ག་ཁ་ཆེམས་དང་རེ་བ་ད་ཆི་ཟིག་བཞག་ནི་རེད་ཟེར་ན། ད་ཁིར་གི་ཟེར་རྒྱུ་བ་ད་ཁོ་ཨེ་ཙི་གི་དེ་གི་ནད་དུག་འདི་ཡོད་དེ་རྐྱེན་གི་ཟེར་གོ་ནི་རེད། ཁོ་མཚོན་ན་ཅང་ད་མྱི་ཚེ་ཁྲོད་ད་ཅང་འགྱོད་པ་མེད་གི། ཨེ་ཙི་ཡོད་ནོ་གི་བཀའ་དྲིན་འོག་གི་ད་ཁོའི་མི་ཚེ་གི་རིན་ཐང་དེ་མངོན་ཐུབ་སོང་ང་ཟེར། དེ་ཨེ་ཙི་ཡོད་ནོ་གི་བཀའ་དྲིན་འོག་གི་ད་ཁོ་རང་གི་ད་ཚོགས་གསོག་དང་སྒྲིབ་སྦྱོང་འདི་མོ་ཡག་པ་ཟིག་གི་གོ་སྐབས་དེ་འཛོམས་ཐལ་ཟེར། དེའི་ཕྱིར་གི་ད་ཁོ་གཏན་ནས་འགྱོད་པ་སྤུ་ཙམ་མེད། ཡིན་ན་ད་ཁོ་རེ་བ་ཟིག་ཡོད་རྒྱུ་ད་རང་གི་ཁྱིམ་ཚང་དང་གཉེན་ཉེ་དེ་ཚོ་མཐུན་སྒྲིལ་ཡག་པ་ཟིག་ཡོད་རྒྱུ། བོད་མི་རིགས་མཐུན་སྒྲིལ་ཡག་པ་ཟིག་ཡོད་རྒྱུ་དང་བདེ་ཐང་གི་སྐོར་ར་ལྷག་ཏུ་དོགས་ཟོན་ཟིག་ཡོད་རྒྱུ། ཁོ་ལྟ་བུ་འདི་འདྲ་གི་སྔ་བརྟག་དང་སྔ་བཅོས་མི་ཡེད་ནས་ད་གི་ཅིག་འདི་འདྲ་གི་ཁོ་ལྟ་བུ་འདི་འདྲ་གི་ད་ནད་ཆེན་ཐམས་ཅད་ག་ལྷོད་མེད། ད་ཁོ་མཚོན་ན་ད་བར་འདི་མོ་ཟིག་གི་ཉལ་ས་ལྷུང་དང་གི་ཁོའི་ལུས་གི་ན་ཚ་དང་སེམས་གི་སྡུག་བསྔལ་འདི་ཚོ་སེམས་ཅན་གཅིག་གིས་ཀྱང་མྱང་མ་དགོས་ན་ཁེ་འདོད་དེ་ཁེ་ངོ་བོ་དེ་ཡིན་ནི་ཡིན། དེས་ན་ད་ཁྱེད་ཚོ་གི་འདིའི་སྐོར་ར་ད་ཤུགས་ཟིག་རྒྱག་རྒྱུ་ད་ཁོའི་མི་ཚེ་གི་ཆེས་ཐམས་ཅད་གི་རེ་བ་ཡང་ཡིན་ལ། ཁོ་རང་གི་དེ་མི་ཚེ་གི་ཚེ་མཇུག་གི་ཁ་ཆེམས་ཀྱང་ཡིན་ཟེར་ནས་དེར་གི་སྐད་ཆ་བཤད་གི། དེ་མ་ཚད་གི་ད་ཁིར་ག་ཟེར་རྒྱུ་ད་ཅིག་ཁོ་ད་ཅང་ཡར་གསོན་རྒྱུ་ཟེར་གང་ཟེར། ཁོ་ཤི་རྒྱུ་བ་ཆེ་བོ་མ་གི། ཁོ་སྔར་གི་སེམས་གི་ཤི་གི་ད་ནི་ཁོ་གཏན་ནས་སྐྲག་གི་མེད། ཁོ་ཆི་ཟིག་ག་མི་སྐྲག་གི་ཟེར་ན། ད་ཁོ་འདི་མོ་གི་ཀུན་སློང་གཙང་མ་དང་ཁོའི་ལྷག་བསམ་གཙང་དེ་གི་ཡག་པ་ཟིག་གི་སྒོ་གི་ཁོས་དེ་གི་བྱ་བ་འདི་མོ་ཟིག་བསྒྲུབས་ན། ཁོ་སྔར་གི་དེ་གི་མི་ཚེ་གི་ཁྲོད་ད་ཟེར་དགོས་ན་ཆོག་གི། ད་ཁོས་ཅིག་ཁོ་རང་ག་མགོན་པོ་འོད་དཔག་མེད་གི་ཞིང་མཆོག་གི་བདེ་བ་ཅན་ན་བུད་འགྱོ་རྒྱུ་གི་ཁོ་ཆོད་སེམས་དང་སྤོབས་པ་ཆེན་པོ་ཡོད། དེ་ད་དེ་གི་ཁོ་ཁྱེད་ཚོ་གི་དེ་ཁོ་ཤི་གི་དེ་ནས་སྡུག་མི་དགོས། ཁྱེད་ཀྱིས་ཁོའི་ཆེད་དུ་སྙིགས་ཆག་གཏོང་མི་དགོས། ཁོ་སྔར་ག་དེ་གི་འདི་མོ་གི་བྱ་བ་ཡག་པ་དང་ཚོགས་གསོག་ཡག་པ་ཟིག་བསྒྲུབས་བཞག་ན་ཁོའི་དགེ་བ་གི་དེ་གི་འབྲས་བུ་གི་ད་ཁོ་འདི་མོ་ཡག་པ་ཟིག་ཡོང་རྒྱུ་རེད་བསམ་ནས་ཁོ་དེ་སྤོབས་པ་ཡོད། ད་འདི་ཚོ་བལྟས་ཡོང་ན་ངས་ཅིག་སྤྱིར་གི་རང་གི་ཕུ་བོ་བསྟོད་གོ་ནི་སྣང་འདྲ་བོ་རེད། ད་ཡིན་ན་ཡང་འདི་གཏན་ནས་མ་རེད། ཆི་ཟིག་ག་ཟེར་ན་ད་ངར་ཆེ་བོད་གི་དཔེ་བཞག་ན་ནད་པ་འདི་མོ་ཟིག་ག་མཚོན་རྒྱུ་ཡིན་ན། གཅིག་ན་ཆོས་གི་དད་པ་དང་དག་སྣང་གི་དབང་གི་སེམས་གི་སྤོབས་པ་དང་ཡིད་ཆེས། རང་གི་ཕ་མ་དང་དེ་གི་རང་གི་གཉེན་ཉེ་གི་དེ་གི་འགྲམ་གི་རང་གི་བརྩེ་བ་འདི་ཚོ་སྤྲད་ནས་རྐྱེན་གི་ངི་ཆོའི་མི་རིགས་འདི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་འདི་རྣམས་མངོན་ག་གི་བསམ་རྒྱུ་དེ་མོ་རེད། ད་ཡིན་ན་ད་ད་རེས་ཟེར་བ་ནང་བཞིན་དུ་ཅིག་ནད་པ་ཐམས་ཅད་དུ་བོད་ཁུལ་གི་ནད་པ་ཐམས་ཅད་དེ་མོ་ཟིག་ཨེ་རེད་ཟེར་ན་ད་གཏན་ནས་མ་རེད། ངི་ཆོ་གི་ཅིག་ 本节目由达美雍红酒冠名播出。达美雍红酒，西藏盐井葡萄古法酿造，百年传承。 2021ལོ་ད་ཨ་འགོག་གི་རང་འདེམས་པ་སྐོར་ཟིག་སོང་ནས་ས་ཆ་སོ་སོ་སོང་ནས་ནད་པ་དེ་ཚོར་རྒྱུས་ལོན་ཡིན་ནས་ཁོ་ཚོ་གི་ཅིག་མི་ཚེ་གི་འཚོ་བ་དང་དཀའ་ངལ་དང་སེམས་ཀྱི་སྡུག་བསྔལ་དེ་ཚོར་རྒྱུས་ལོན་ཡིན་པའི་གོ་རིམ་ཁྲོད་དུ་ད་ནད་པ་ལ་ལས་གི་འདིར་གི་སྐད་ཆ་བཤད་གི། ཁི་ཆོ་གི་ཟེར་ན་ད་ཅིག་མྱི་གཞན་པ་གི་སྐད་ཆ་རེ་རེ་གི་ཁི་ཆོ་ག་སེམས་མ་ཕོག་ཐུག་གི་རྒྱུ་གི་ཟེར། ད་ཆི་ཟིག་རེད་ཟེར་ན་ད། མཚམས་མཚམས་རེ་ཁི་ཆོས་འདང་རྒྱག་འོང་ན་ད་ཅིག་ཨེ་ཙི་ཟེར་གི་འདུག་རྒྱུ་བ་འདི་ལུས་གི་སྤྱིར་གི་ན་ཚ་ཟིག་མ་རེད། སེམས་གི་ན་ཚ་ཟིག་རེད་བསམ་གི་ཟེར། ལུས་ན་ཅང་སྨན་ཡག་པ་ཟིག་འཐུང་རྒྱུའི་གོ་རིམ་ཁྲོད་ཟེར་གོ་ན་སྨན་ཡག་པ་ཟིག་འཐུང་ན་གཏན་ནས་ཅིག་རྒྱུན་དུ་གི་ཅིག་མི་དེ་ནང་བཞིན་འཚོ་བ་རོལ་ན་ཆོག་གི་ཟེར། ཡིན་ན་ཡང་ཁི་ཆོ་གི་དེ་གི་སེམས་གི་ན་ཟུག་འདི་ཧ་ལས་པ་བཟོད་དཀའ་མོ། ལུས་གི་ན་ཟུག་ག་བལྟས་ན་འདི་མོ་ཟིག་རེད་ཟེར། དེ་མ་ཚད་གི་ད་མྱི་འགའ་རེ་གི་སྐད་ཆ་གི་ཁི་ཆོ་ག་ཧ་ལས་པ་གི་སེམས་དེ་ནས་གསོད་བཅུག་གི་ཟེར། ཆི་ཟིག་ག་ཟེར་ན་ད་ནམ་རྒྱུན་དེ་གི་ཁ་བརྡ་གི་གོ་རིམ་ཁྲོད་དང་། དེ་གི་ཅིག་དེ་མ་ཡིན་པ་གི་ད་སྤྱིར་བཏང་གི་དེ་འདྲ་གི་མྱི་ལ་ལས་གི་སྐད་ཆ་བཤད་ན་ད་ཨ་བོ་ཨེ་ཙི་ཟེར་ན་ངན་འདི། མྱི་ངན་དེ་མོ་སྡུག་ཚིག་ཐ་ཤལ་དེ་མོ་རེ་གི་དེ་གི་ལོན་འགྱོ་རྒྱུ་ཡིན་གི་གི་ན། ད་འདི་དེ་ལོན་སོང་ན་གཏན་ནས་འཛམ་བུ་གླིང་ང་ཡང་ང་ཚོ་གི་ཆི་རེད་ཟེར་ན་ད་གཏན་ནས་འདི་ཅང་ད་ཅིག་སྨན་བཅོས་ཡེད་རྒྱུ་མེད་གོ་གི། ད་འདི་མོ་ན་ངན་བཙོག་པ་ཟེར་ནས་འདིར་གི་སྐད་ཆ་རེ་རེ་བཤད་ཅག་དེ་ཁི་ཆོའི་སེམས་མ་ཧ་ལས་པ་ཕོག་ཐུག་སོང་། དེ་མ་ཚད་གི་སེམས་མ་ཅིག་ཆི་གོ་ན་གྲི་གི་བཙུགས་ག་ཡོད་པ་ནང་བཞིན་དུ་གི་ཅིག་ཚ་གི་ལངས་ན་དེ་མོ་རེད། དེ་གི་ཡིན་ན་ད་མྱི་འགའ་རེ་གི་ཅིག་ཁི་ཆོས་བཤད་ན་རླངས་འཁོར་ནང་སོགས་དེ་ཅིག་གི་འགྱོ་དུས་ཅིག་ཤེས་ཡོན་པའི་སྡེ་ཁག་ཟེར་ན་ཆོག་གོ། ཅིག་མྱི་འགའ་རེ་ཅིག་གི་བསམ་ཤེས་དང་ཨེ་འགོག་གི་སྐོར་གི་ཤེས་བྱ་ཡག་པ་ཤེས་འདི་དེ་ཚོ་གི་བྱ་ཆི་གི་ཟེར་གི་ཟེར་ན། ཨོ་ད་དེང་སང་ཨེ་ཙི་ཟེར་གི་འདི་མོ་ཟིག་ད་ན་ཙིག་ཡོད་གི། ད་ཡིན་ན་ད་སྨན་འདི་ཚོ་ཡག་པ་ཟིག་འཐུང་ན། ད་དེ་མོ་ཟིག་ག་ཚབས་ཆེན་ཟིག་ཡང་ཡིན་གི་མ་ཁི་ན། རྒྱུན་དུ་གི་མྱི་དང་ནང་བཞིན་དུ་འཚོ་བ་རོལ་ཆོག་གོ་ཁི། དེ་ཅིག་ག་མ་སྐྱོན་ཟིག་ག་ཟེར། དེ་གི་ཐ་ན་ཧ་མ་དང་བུ་ཧ་མ་གཉིས་ཀ་དེ་ནས་ཨེ་ཙི་ནད་པ་ཡིན་པའི་དབང་དུ་བཏང་ན་ཡང་རང་གི་བུ་ཕྲུག་ག་དེ་ནས་ཨེ་ཙི་གི་ནད་མི་འགོ་རྒྱུ་གི་མ་བུ་སྡེབ་སྦྱོར་གི་གཤག་བཅོས་དེ་ཚོ་བྱས་ནས་ད་ནི་ད་བར་100%ང་ཆོའི་ཀྲུང་གོ་ནང་ཁུལ་གི་ཡིན་ན་གཤག་བཅོས་དེ་ལེགས་འགྲུབ་ཡོང་གོ་ནི་རེད། ད་དེ་མོ་ཟིག་ན་དཔེ་བཞག་ན་ཨ་མ་ཨེ་ཙི་ནད་དུག་ཅན་100ཐམ་པའི་ནང་གི་དེ་གི་སྦྲུམ་མ་ཟིག་ཡིན་པའི་དབང་དུ་བཏང་། དེ་ཚོ་དེ་གཤག་བཅོས་ཚང་མ་དེ་ཨེ་ཙི་ནད་པ་ཡིན་པའི་དབང་དུ་བཏང་ན་99.9དང་ཚེག་དགུ་དེ་དེ་གི་ང་ཚོ་ལེགས་འགྲུབ་ཡོང་ཐུབ་གི་ཡོད་ནི་རེད། ད་དེ་མོ་རེད་ན་ཟེར་ནས་སྐད་ཆ་དེ་གི་བཤད་ཡོང་དུས་ཁི་ཆོའི་སེམས་མ་ཅིག་དྲོད་ལྷང་ལྷང་འདྲ་འདྲ། ཐ་ན་ཟླ་བ་ཆ་ཤས་དེ་གི་ཅིག་སེམས་ཟིག་ག་ད་ཅིག་ངོ་མ་གི་སྤོབས་པ་དང་ཡིད་ཆེས་གང་ནས་ང་ཚོ་ཡང་མ་སྐྱོན་ཟིག་ག་ཐམས་ཅད་ཆི་རེད་ཟེར་ན་ད་འདི་གར་སྟེགས་གི་སྨན་དེ་ཚོ་ཡང་ཡག་པ་ཟིག་ཡོང་རྒྱུ་རེད་བསམ་ནས་ཁི་ཆོ་ཡིད་ཆེས་ཡོད་གི། དེ་གི་ཡིན་ན་ཡང་ད་ཅིག་ཁི་ཆོས་དེར་གི་བཤད་གི། ད་ནད་པ་ལ་ལས་གི་ཅིག་ད་སྤྱིར་གི་ད་སི་གོ་ལ་ཟེར་གྱི་འདི་མོ་རྒྱ་ཆེ་བོ་ཟིག་ན་ཁི་ཆ་ག་ཤོང་ས་གི་ས་རྒྱ་ཟིག་ག་ཅང་མེད་གི། དེ་གི་འཇིག་རྟེན་ཁམས་ན་བརྩེ་བ་ངོ་མ་ཟེར་གྱི་ཟིག་ག་ཅང་ཡོད་མེད་མི་ཤེས་གི་ཟེར། ཐ་ན་ཕ་མ་དང་བུ་རྒྱུད་ཤ་བར་གི་བརྩེ་བ་ཡིན་ན་ཁི་ཆོས་དོགས་པ་འདྲ་ཟིག་ཟ་གི་ཟེར། དེ་བཤད་ནི་བོ་གི་ནད་པ་དེ་ཚོ་ཆི་ཟིག་རེད་ཟེར་ན་ད། ཨོ་ད། ངི་གཅིག་གི་ཨེ་ཙི་ནད་དུག་ཕ་མ་ལ་ཨེ་ཙི་ནད་དུག་ཡོད་དེ་བུ་རྒྱུད་གི་དུག་བདག་སྐྱོང་ཡག་པ་མ་ཡིན་ནི་འདྲ་འདྲ། བུ་རྒྱུད་ད་ཨེ་ཙི་ནད་དུག་ཡོང་ངས་ཕ་མ་གི་དུག་ཡག་པ་བདག་སྐྱོང་ཡག་པ་དང་ཡང་ན་སེམས་ཤུགས་མ་སྤྲད་འདྲ་འདི་མོ་ཡོད་གི། འདི་ཆི་ཟིག་རེད་ཟེར་ན་ད་དངོས་སུ་དུག་གི་ཁིར་ག་ཨ་ཡེ་ཟིག་ག་ཅིག་ལོ་ལོན་འདྲ་འདྲ་དེ་མོ་ཟིག་ཡོད་གི། དེ་ན་མིར་ག་ད་བར་ཨེ་ཙི་གི་ནད་དུག་འདི་ལུས་ཡ་ཕོག་ནས་མྱི་ལོ་15་ཡར་མར་ཡིན་ཚེ། མོ་སྨན་འདི་འཐུང་ངས་མྱི་ལོ་15་ཡར་མར། མོ་མཚོན་ན་འདི་མོ་ཤར་རྒྱག་པ། མིར་ག་ཧར་བལྟས་ན་བདེ་ཐང་དེ་མོ་ཟིག་རེད། མོ་དུག་རྩེ་རྒྱུར་དགའ། མོ་ནམ་རྒྱུན་མོ་ངར་ག་ཅིག་ཆང་འཐུང་རྒྱུ་འདྲ་འདྲ་འདི་མོར་དགའ། ཡིན་ན་ད་དུག་མོ་བུ་རྒྱུད་དུག་མོ་ཞི་ལི་ཞི་མོ་གསུམ་གསོ་སྐྱོང་ཡིན། ཚང་མ་རྒྱལ་ཁབ་གི་ལས་བྱེད་པ་ཉན་ནས་བསྡད་ཡོད། ཡིན་ན་ད་མོ་ཨེ་ཙི་ནད་དུ་ཡོད་ནོ་ཁི་ཆོས་ཧ་གོ་བཞིན་དུ། མོ་གཏན་ནས་བདག་སྐྱོང་ཟིག་ད་ཆེ་མོ་སྒོར་མོ་སྐར་མ་གང་ང་མི་སྟེར་གི། དེ་ཕྱིར་གི་མོ་ངར་གི་ཁང་ང་དེ་ཚོ་བཙོང་ནས་ད་མོ་རང་གི་སྨན་ཡོན་དང་འགྲོ་གྲོན་ཡེད་གི་ཡོད། དེ་ན་ད་མོས་ནམ་རྒྱུན་བུ་རྒྱུད་རྣམས་མ་ཅིག་ལོ་སར་དེ་སོ་རོ་དེ་ཨ་མ་ཁྱོད་ཚོ་ཁྱོད་ཅིག་ཁོང་ཆ་གི་ཟེར་ར་ཤོག་རེད་ཟེར། དེར་གི་ཟིག་བསམ་རེ་མོ་ཅིག་སོང་ནས་ད་སེམས་ཟིག་ག་ད་ཆི་རེད་ཟེར་ན་ད། ད་ནམ་རྒྱུན་དུ་གི་ཅིག་མ་ཅང་རོགས་རམ་ཟ་ན་མ་སེམས་གསོ་ད་ནི་ད་གཏན་ནས་མི་ཐུབ་གི། ཁི་ཆོས་བཙོག་ལྟ་ད་རྒྱང་བཀྱེད་ཡིན་ནས་དེར་ཡེད་གི། དེ་ན་ད་མོས་ཁི་ཆ་ག་སྐད་ཆ་ཟིག་བཤད་ཡོད། ད་སྐྱེ་བ་འདིའི་ཐོག་མོ་ཁྱེད་ཆ་གི་དྲིན་ཆེན་གི་ཨ་མ་ཟིག་ཉན་སོང་ཟིག་ད་མོ་ཨེ་ཙི་གི་ནད་འདི་ཡོད་དེ་ཁྱེད་ཆོས་མ་འདི་མོའི་བཙོག་ལྟ་ཟིག་ཡེད་དགོས་དུས། མོ་གལ་ཏེ་ཐམས་ཅད་དུ་ཤི་འགྱོ་རྒྱུའི་དབང་དུ་བཏང་ན་མོའི་རོ་དེ་དུ་ཁྱེད་ཆོས་གསེར་ནག་གི་བཏུམ་བཞག་ན་ཡང་དེ་ཅང་རྒྱུ་མཚན་ཡོད་ནི་མ་རེད་ཟེར་ནས་མོ་དེར་གི་སྐད་ཆ་བཤད་ད་ཟིག་ད་དེ་མོ་ཡ་ད་སེམས་ཀྱི་ཁོ་ཆ་རྐྱེན་འདྲ་ན་དེ་མོ་བཤད་ཀྱག་དེ་མ་ཡིན་གི་བུ་རྒྱུད་ད་དུ་གི་རང་ག་ཨེ་ཙི་ནད་དུག་ཡོད་དེ་ད་ཕ་མ་གི་བཙོག་ལྟ་ཡིན་ནི། ཡང་ཅིག་གི་ཞི་མོ་ཟིག་གི་ད་ཆི་ཟེར་གི་ཟེར་ན་ད་མོ་ངར་གི་ད་མོའི་དགའ་བོ་ཡང་ཨེ་ཙི་ནད་དུག་གི་སོང་ནས་མོ་ཡང་ཨེ་ཙི་ནད་པ་ཉན་ཐལ། ཡིན་ན་ཡང་དུ་གི་སྨན་འཐུང་རྒྱུའི་གོ་རིམ་ཁྲོད་དུ་ད་བར་མོ་མཚོན་ན་ནད་རྟགས་གང་ཡང་མེད་གི། ཧ་ལས་པ་ལུས་པོ་དེ་ཚོ་བདེ་ཐང་རེད། མོ་དབྱར་རྩྭ་དགུན་འབུབ་ཏུ་ཡང་འགྱོ་གི་ཡོད། མོ་དུ་གི་རྒད་པོ་དང་ཞ་ཞི་ཚང་མ་ཞ་ཞི་གསུམ་སློབ་གྲྭ་བཞག་ཡོད། ཞ་ཞི་ཚང་མ་འདི་མེད་གི། ཡིན་ན་ཡང་དེ་ནས་མོ་ངར་ག་འདིར་གི་ད་རྒད་པོ་གི་དུ་གི་ད་འདི་རྐྱེན་གི་ཁོ་གཉིས་ཀ་དེར་གི་བུད་སོང་ཟིག་ད་མོ་ཅང་སེམས་མ་སྡུག་བསྔལ་དང་དཀའ་ཁག་གང་ཡང་མེད་གི་ཟེར། ཡིན་ན་ད་དཀའ་ཁག་ཟིག་ཡོད་རྒྱུ། མོ་ཕ་མ་ད་ནི་མོ་སྤུན་ཡ་མ་ད་སྤུན་ཟེར་དགོས་ནི་རེད། མོ་རང་གི་མྱིང་སྲིང་དེ་ཚོ་གི་མོ་བཙོག་ལྟ་དང་མཐོང་ཆུང་ཡིན་ནས་ཐ་ན་མྱི་ལོ་3་གི་རིང་འདི་མོ་ཟིག་ག་ད་མོ་ཁ་པར་ཙམ་ཡང་མི་གཏང་གི་ཟེར། ད་དེ་མོ་ཟིག་ཡིན་སྐབས་སུ་ད་ང་ཆོ་གི་ཅིག་བོད་ཁུལ་ན་སོ་འདི་མོ་ཨེ་ཡོད། ད་ང་ཆོ་ལས་རྒྱུ་འབྲས་ཅན་གི་མི་ཚེ་སྔ་ཕྱི་ཁས་ལེན་ནི་གི་མི་རིགས་རླབས་ཆེན་འདི་མོ་ཟིག་ག་མཚོན་ན་ད་འདི་ཚོ་ད་རང་ང་བཤད་དགོས་ཀྱི་ར་ཟེར་ན་ད་དངོས་སུ་དུ་གི་ནད་པ་དེ་ཚོ་བཅར་འདྲི་ཡེད་དེ་དེ་མོའི་སྐད་ཆ་བཤད་རྒྱུ་གི། ད་དེ་ན་ང་ཆོས་ཆི་ཟེར་ན་གཏན་ནས་གི་དེ་ནས་འདི་སྐོར་ར། འདི་མོ་གི་སེམས་ཁྲལ་ཟེར་དགོས་ན་ཆོག་གི། ཡང་ན་འདི་མོ་ཟིག་ཡེད་དགོས་སྤྱིར་གི་ཡོད་གོ་ནི་མ། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་ང་ཆོ་གི་ད་ཚང་མས་ཤེས་གསལ་ལྟར་གི་ཅིག་ཨེ་ཙི་གི་འགོ་ལམ་ཆེན་པོ་གསུམ་ཟེར་རྒྱུ། ད་འདི་མ་གཏོགས་གཞན་པ་གི་འགོ་གོ་ནི་མ་རེད། དཔེར་ན་ལ་ཅིག་ལུས་འབྲེལ་འགོ་མཆེད་དང་ཁྲག་གཤེར་འགོ་མཆེད་མ་ལུས་འགོ་མཆེད་ཟེར། ད་འདི་ལམ་གསུམ་པོ་མ་གཏོགས་གཞན་གཏན་ནས་འགོ་གོ་ནི་མ་རེད། དཔེར་ན་ཅིག་མི་འགོ་བ་10། ང་ཆ་ག་ཅིག་རང་བཞིན་གི་མྱི་གི་ཅིག་ཁ་ཆུ་སྣ་ཆུ་གཅིན་དང་དུག་ཟས་དང་གོས་དང་དྲོད་དང་ཅིག་ཁ་རླངས་ད་འདི་ཚོ་གི་གཏན་ནས་འགོ་གོ་ནི་མ་རེད། དེ་ཡིན་གྱི་ན་ཚང་མས་ཤེས་གསལ་ལྟར་དུ་ཨེ་ཙི་ནད་པ་དང་མཉམ་དུ་རྩེད་མོ་རྩེ་རྒྱུ། ཨེ་ཙི་ནད་པ་དང་མཉམ་དུ་ཅིག་ཁ་བརྡ་བྱ་རྒྱུ། དེ་གི་ཚོགས་འདུ་འཚོགས་རྒྱུ། ཐ་ན་དེ་གི་ཆི་རེད་ཟ་མ་ཟ་རྒྱུ། དེ་གི་ཐ་ན་ཆུ་རྐྱལ་ཡེད་ད་འགྱོ་རྒྱུ། འདི་གི་གཏན་ནས་འགོ་གོ་ནི་མ་རེད། དེ་མ་འགོ་བའི་རྐྱེན་གི་ད་ང་ཆོས་ད་བར་ཟེར་རྒྱུ་གོང་གི་དེ་ཚོ་གི་མཐོང་ཆུང་དང་དམའ་འབེབས་ཟེར་ན་ཆོག་གི། ང་ཆོས་ཅིག་དེ་བཙོག་ལྟ་འདྲ་འདྲ་བོ་དེ་ཡེད་རྒྱུ་བོ་དེ་གཙོ་བོ་ཨེ་འགོག་གི་སྐོར་གི་ཤེས་བྱ་ཡག་པ་ཟིག་མ་ཤེས་པའི་རྐྱེན་གི་དེ་ནས་ང་ཚོ་དེར་ཉན་སོང་ནི་རེད། འགའ་རེ་གི་དེ་ནད་པ་ཁོ་རང་གི་ཡང་ཤེས་བྱ་འདི་མ་ཤེས་ནས་དཔེ་བཞག་ན་ཁྱོད་ཁྱིམ་ཚང་གི་གཏན་ནས་བཙོག་ལྟ་མ་ཡེད་ན་ཁོ་ཁུར་གི་སེམས་ཁམས་མ་ད་ཆི་རེད་ཟེར་ན་ད་ཧ་ལས་པ་གི་ཅིག་ད་གཞན་ན་འགོ་ཨེ་འགྱོ་བསམ་ནས། ཁོ་རང་གི་དཔེ་བཞག་ན་ད་ཅ་ནེ་དེ་ཚོ་དེ་བཟའ་ཚང་དེ་ཚོ་གི་མཉམ་དུ་མི་འཇོག་ནས་ཁོ་རང་གི་ཁེར་ར་འཇོག་རྒྱུ་དང་། དེ་ནས་ཁོ་རང་གི་ཁེར་ར་ཅིག་ཟ་མ་དེ་ཚོ་ཟོས་ན་ཡང་གཞན་དང་གཏན་ནས་མཉམ་དུ་མི་ཟ་རྒྱུ། ནད་པ་ཁོ་རང་གི་ཡང་ཁོ་རང་ག་རྒྱང་བཀྱེད་དྲན་འགྲོ་ཡིན་ནས་དེ་མི་འགྱོ་གི་ནོ་གི། དེ་ན་ནད་པ་ཡིན་ན་ཆོག་གོ། དེ་གི་མི་གཞན་པ་དེ་གི་བདེ་ཐང་གི་མི་ཡིན་ན་ཆོག་སུ་ཡིན་ན་དེ་གི་ཨེ་འགོག་གི་ཤེས་བྱ་ཡག་པ་ཟིག་ཤེས་ནས་ཕན་ཚུན་དུ་དེ་གི་ཅིག་བརྩེ་སྐྱོང་དང་དེ་གི་བྱམས་གཟིགས་ཡེད་རྒྱུ་ད་ཅིག་ང་ཆོས་དེ་ཚོ་ཧ་ལས་པ་གལ་ཆེ་གི་བསམ་གི་ཡོད། ད་དེ་ཡིན་ན་ད་ཆི་རེད་ཟེར་ན་ད་ང་ཆོས་ཚང་མས་ཤེས་གསལ་ལྟར་གི་བོད་ཁུལ་ར་ད་བར་མཚོན་རྒྱུ་ན། ཅིག་ཨེ་ཙི་ནད་པ་ཨེ་ཡོད་ལ་ཟེར་རྒྱུ་ད་ཅིག་ནད་མེད་གི་དོགས་པ་ད་ད་བར་ཡང་མྱོང་རྒྱུ་རེད། དེ་ཡིན་ན་ཡང་ད་འཛམ་བུ་གླིང་ང་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྡོམས་རྩིས་ལྟར་ན་ཡང་འདི་མོ་ཟིག་རེད། དཔེ་བཞག་ན་ཨེ་ཙི་གི་ནད་ད་ནད་དུག་ཡོད་ནི་ཟེར་གོ་ནི་2020་ལོར་བསྡོམས་རྩིས་ཡོད་ནོ་ཡིན་ན་ཨེ་ཙི་གི་ནད་པ་རྐྱང་རྐྱང་ང་ད་འཛམ་བུ་གླིང་ང་གསར་བྱུང་གི་ནད་པ་ཟིག་ཁྲི་150་ཡར་མར་བུད་ཚིག་ཟེར། དེ་གི་ད་ཨེ་ཙི་གི་ནད་དུག་འདི་ཡོད་དེ་ད་དང་འཚོ་བཞུགས་གནང་བཞིན་པའི་ནད་པ་གི་གྲངས་ཀ་ཡིན་གྱི་ན་ཁྲི་3770་ཡར་མར་རེད་ཟེར། དེ་གི་ད་ཨེ་ཙི་ནད་པ་གི་ཆི་རེད་ན་ཚེ་ལས་འདས་སོང་ནི་གི་ནད་པ་གི་གྲངས་ཀ་ཡིན་གྱི་ན་ཁྲི་68་འདྲ་འདྲ་འདི་མོ་རེད། དེ་ན་ད་ང་ཚོ་གི་རྒྱལ་ནང་ཁུལ་ཡིན་ན་འདི་རེད། ད་ང་ཚོ་ཀྲུང་གོ་རྒྱལ་ཁབ་ཡིན་ན་སྐབས་དེའི་ཐོག་ད་1985་ལོ་ཡར་མར་ཡིན་ན་ད་འདི་རེད། ད་རྒྱང་ཐུག་དོ་དོ་ཚ་བོ་འདི་ད་ཚོད་དེ་རེད། རྒྱང་ཐུག་འདི་དོ་ཚ་བོ་ད་འདི་དེ་ཧ་ལས་ཉུང་ཉུང་འདྲ་ཟིག་རེད། ད་དཔེ་བཞག་ན་ང་ཆོས་ད་89་ལོ་ཡར་མར་འདི་མོ་ཟིག་ཐོན་དུས་ད་རྒྱང་ཐུག་ཇེ་མང་འགྱོ་གོ་ཁ། ད་95་ལོ་དང་98་ལོ་ཡར་མར་ད་དངོས་སུ་ད་འདི་ཀྲུང་གོ་རྒྱལ་ཁབ་ཡིན་ན་ད་ས་ཆ་སོ་སོ་ཁྱབ་སོང་ནི་འདི་མོ་ཟིག་རེད། དེ་དང་ནང་བཞིན་དུ་ང་ཚོ་བོད་ཁུལ་ཡིན་ན་ཨེ་ཡོད་ད་མཐོ་སྒང་ཡིན་ནི་རེད། ད་ཅིག་གྲང་ངར་གི་ས་ཆ་འདི་མོ་རེད་བསམ་ན་ད་གཏན་ནས་མ་རེད། ད་བར་ང་ཆོས་ཁག་ཐེག་བྱེད་ཆོག་ཆོག་ཟིག་ག་ད་མདོ་དབུས་ཁམས་གསུམ་གི་ད་ང་ཆོ་གི་ཞིང་ཆེན་སོ་སོ་ཡིན་ན་ཆོག་གོ། དེ་ནས་རྫོང་ཁག་དེ་ནས་གཅིག་ཀྱང་ཟེར་དགོས་ན་ད་ཨེ་ཙི་ནད་པ་མེད་ས་གི་རྫོང་ཁག་གཅིག་ཀྱང་མེད་གི་ཟེར་ནས། དེ་ནས་རྫོང་ཁག་སོ་སོ་ན་དེ་ནད་པ་ག་ཚོད་བྲིས་ཡོད་གི་ཟེར་ན་ད་དེ་རིམས་འགོག་ལྟེ་གནས་གི་དེ་ཡོད་ནི་ནང་དེ་ནས་ཁོ་ཚོ་ན་ཡོད་ནི་གྲངས་ཀ་ཟིག་རེད། ད་དེ་ནད་པ་གི་གྲངས་ཀ་དེ་ཚོ་ཡིན་ན་གསལ་བོ་དེ་གསར་ཆ་གོ་གི་ཡོད་ནི་མ་རེད། མ་ཚད་གི་གོ་ན་ཡང་བཤད་ཆོག་གི་ཡོད་ནི་མ་རེད། དེའི་རྐྱེན་གི་ད་ང་ཆོས་དཔེ་བཞག་ན་ད། ད་ཅིག་ད་རུང་ལུས་ཐོག་ན་ཨེ་ཛི་ནད་དུག་ཡོད་དེ་རང་ག་དུག་བརྟག་དཔྱད་གཏན་ནས་མ་ཡིན་ནི་འདྲ་འདྲ། དུག་རང་ག་ཨེ་ཛི་ནད་དུག་ཡོད་བཞིན་དུ་སོང་བའི་སྨན་བཅོས་མ་ཡིན་ནི་འདྲ་འདྲ་དེ་ཚོ་དེ་ཐོན་གོ་དེ་ཡོད་ནི་མ་རེད། དེ་ཡིན་གྱི་ན་ང་ཆོས་དེ་གྲངས་ཀ་དེ་ཚོ་གོ་དཀའ་མོ་འདྲ་ཟིག་རེད། ཡིན་ན་ཡང་ད་ཅིག་ནད་པ་དེ་ཚོ་མཚོན་གྱི་ན་ཡང་ཅིག་ད་ཚང་མས་ཤེས་གསལ་ལྟར་དུ་ཅིག་ང་ཚོ་ད་ཀུན་ཕན་སྙིང་བརྩེ་ཨེ་ཁོག་ཚོགས་པ་གི་ཆེད་ལས་རང་འདེམས་པ་ཡང་དང་རང་འདེམས་མ་དེ་ཚོ་དུག་འབྲེལ་བ་ཡི་ཡོང་ནས་དུག་རང་ག་ནད་དོ་ནོ་ཧ་གོ་སོང་ནི་འདྲ་འདྲ། ཡང་ན་ཅིག་དེ་ཚོ་གི་ཅིག་དཔེ་བཞག་ན་བརྟག་ཤོག་ཟེར་དགོས་ན་ཆོག་གི། དེ་ཚོ་གི་ཤེས་བྱ་ཁྱབ་བསྒྲགས་པའི་གོ་རིམ་ཁྲོད་དུ་རང་ག་ད་ཅིག་ཀུན་སློང་ཟེར་དགོས་ན་ཆོག་གི། རང་གི་ཨེ་ཛི་ཡོད་མེད་ལྟ་དགོས་ག་བསམ་ནས་སོང་ཧ་གོ་སོང་ནི་དེ་མོ་རེད། དེ་ན་ང་ཚོ་བ་འདིར་གི་ད་བོད་ཁུལ་ན་དུག་ཨེ་ཁོག་ཚོགས་པ་ཟིག་གོ་ནོ་འདི་ད་བར་བརྩིས་ཡི་ད་ང་ཚོ་མྱི་ལོ་10་ཡར་མར་དེ་རེད། དེ་ན་ད་ལོ་ཚོ་མཚོན་གྱི་ན་སྐབས་18་པ་རེད། ང་ཚོ་ད་ཨེ་ཁོག་གསོ་སྦྱོང་གི་འཛིན་གྲྭ་འདི་ཚོགས་སྐབས་18་པ་དང་ཆེད་ལས་རང་འདེམས་པ་43་ཡར་མར་འདི་མོ་ཟིག་ཡོད་ནི་རེད། ད་ཟུར་ཞུགས་རང་འདེམས་པ་ཡིན་ན་ད་མྱི་687་ཡར་མར་འདི་མོ་ཟིག་ཡོད་ནི་རེད། ད་དེ་ཚོ་ཡིན་ན་ད་ང་ཚོ་མི་སུ་དང་སུ་ཡིན་ན་འདི་ཡར་འབྲེལ་བ་ཡིན་ན་ཆོག་ནི་རེད། ང་ཚོ་ཨེ་ཁོག་རང་འདེམས་པ་འདི་ཚོ་ན་བྱ་བ་སྒྲུབ་རྒྱུ་གཙོ་བོ་འདི་ང་ཚོ་གི་ད་ཅིག་ས་ཆ་སོ་སོ་སོང་ནས་ཨེ་ཁོག་གི་སྐོར་གི་ཤེས་བྱ་ཁྱབ་བསྒྲགས་ཡེད་རྒྱུ་དང་དེ་མ་ཡིན་པ་གི་ཅིག་ནད་པ་དེ་ཚོ་བ་དེ་གི་སྨན་ཁྲིད་གི་ཞབས་ཞུ་ཡེད་རྒྱུ། ཨེ་ཛི་ནད་པ་དེ་ཚོ་སེམས་གསོ་རྒྱག་རྒྱུ། ད་ང་ཚོ་སུ་ཡིན་ན་དེར་ག་བཙལ་ན་ཆོག་གོ་ནི་རེད། མ་ཚད་གི་དེ་གི་རང་འདེམས་པ་རེ་རེ་ཁོ་རང་ག་དབང་ནི་གི་དེ་གི་ནད་པ་ཟེར་དགོས་ན་ཆོག་གོ། དེ་ཚོ་དེ་ཕན་ཚུན་དུ་ཅིག་གཅིག་གི་གཅིག་གི་དེ་ནད་པ་གི་ཁེ་དབང་སྲུང་སྐྱོབ་དང་གསང་བ་དེ་ཕྱིར་ར་མི་སྒྲོག་རྒྱུ་དེ་ཚོ་དེ་ང་ཚོ་གི་ཅིག་ང་ཚོའི་རང་འདེམས་པ་ཟིག་མཚོན་ན་ཁུར་གི་རྩ་དོན་འདྲ་བོ་ཆགས་གོ་ནི་རེད། དེ་ཚོ་དེ་སེམས་བདེ་བསྡད་ན་ཆོག་ནི་རེད། དེ་མ་ཚད་གི་ཅིག་རང་ག་དོགས་པ་ཡོད་ཀྱི་འདྲ་འདྲ་ད་ཅིག་འདིའི་སྐོར་ར་ཤེས་བྱ་དེ་ཚོ་ཤེས་ན་འདོད་ནི་དེ་མོ་ཡིན་ན་ང་ཚོ་བཤེར་རིས་འདི་ཚོ་རྒྱབ་ཡེ་དང་འབྲེལ་བ་ཡེ་ཆོག་ནི་རེད། ད་དེ་གི་བཤེར་རིས་འདི་ཚོ་ཡིན་ན་ཡང་ཚང་མས་ཤེས་གསལ་ལྟར་གི་ཅིག་ཨེ་ཁོག་གི་ཤེས་བྱ་ཁྱབ་བསྒྲགས་ཡེད་ས་གི་ཞབས་ཞུ་ལྟེ་གནས་ཟེར་གོ་ནོ་ད་བཤེར་རིས་འདི་རེད། འདི་ཡིན་ན་ད་རྒན་ཆོས་འཁོར་བཟང་བོ་གི་དོ་དམ་ཡོད་ནི་གི་འཕྲིན་སྟེགས་ཟིག་རེད། ད་འདིའི་འཕྲིན་སྟེགས་ཚོ་ཡིན་ན་ད་དོ་ཁུར་ཡེད་ནི་གི་མྱི་ཡིན་ན་ཡང་ཕལ་ཆེར་ད་སྐབས་ཡིན་ན་ཡང་མྱི་ཁྲི་ལ་23་མ་བུད་དོ་ནི་དེ་མོ་ཟིག་རེད། ད་གཉིས་པ་བོ་ཡིན་ན་ད་བདེ་ཐང་དྲི་མེད་ཞབས་ཞུ་ལྟེ་གནས་ཟེར་གོ་ནི་རེད། འདི་ཡིན་གྱི་ན། ད་རྒན་ཆོས་འཁོར་བཟང་བོ་གི་ཡང་དངོས་སུ་བདག་གཉེར་ཡོད་ནི་གི་ང་ཆོའི་ཨེ་ཁོག་གི་དེ་གི་ཞབས་ཞུ་ལྟེ་གནས་ཡིན་གོ་ནི་རེད། གསུམ་པ་བོ་འདི་ང་ཆོའི་དཔེ་བཞག་ན་ད་རང་ག་ཅིག་རིམས་འགོག་ལྟེ་གནས་དེ་ཚོ་སོང་བ་དངོས་སུ་སྨན་ཁང་ནང་སོང་བའི་ཨེ་ཛི་དེ་ཚོ་བརྟག་དཔྱད་ཡེད་རྒྱུ་ད་དེ་གི་སྟབས་བདེ་ན་རང་གི་དེ་སོང་བའི་དེ་གི་བརྟག་དཔྱད་ཡེད་བཞག་ན་ཆོག་ནི་རེད། ད་དེ་ཚོ་སྟབས་མ་བདེ་ན་ད་བར་ཆེས་སྟབས་བདེ་ཤོས་ནི་བརྟག་ཤོག་རེད། ད་བརྟག་ཤོག་དེ་རང་གི་མྱི་སྒེར་ཟིག་གི་རང་ག་ཡོད་མེད་དེ་རང་གི་བརྟག་ཐུབ་གོ་ནི་དེ་རེད། བརྟག་ཤོག་དེ་ཡང་ཧ་ལས་པ་དེ་ཡོད་མེད་དེ་དེ་ནས་བརྒྱ་ཆ་གི་མང་ཟིག་གི་ཆི་ཟིག་གོ་ན་ཐག་གཅོད་འདྲ་འགྲོ་90་གོ་9་གི་ཁུར་ག་དེ་ཐུབ་གོ་ནི་རེད། དཔེ་བཞག་ན་བརྟག་ཤོག་དེ་ཚོ་དེ་ཅིག་དུས་ཚོད་འདའ་སོང་ནི་འདྲ་འདྲ་དེ་ཚོ་དེ་ཡང་རང་གི་ལྟ་རྒྱུ་ནི་རེད། དེ་ཚོ་དེ་གལ་ཏེ་ཉོ་དགོས་པ་ཡིན་ན་ཡང་ང་ཆོས་འདིའི་བཤེར་རིས་འདི་ཚོ་བརྒྱུད་དེ་ཡོང་ན་ཡང་ང་ཆོས་ཉོ་ཐུབ་གོ་ནི་རེད། དེ་གི་ད་གཞན་པ་ད་ཅིག་འདི་ན་གི་ཆོས་འཁོར་བཟང་བོ་གི་ཁ་པར་ཨང་གྲངས་བཞག་ཡོད། ང་རང་གི་ཡིན་ན་ཁ་པར་ཨང་གྲངས་བཞག་ཡོད། དེ་གི་ནད་པ་ཡིན་ན་ཆོག་གི། འདིའི་སྐོར་གི་ཤེས་བྱ་ཤེས་འདོད་འདོད་ན་དེ་ཚོ་གི་ང་ཚོ་ལ་འབྲེལ་བ་ཡོང་ན་ཆོག་ནི་རེད། ཨོ་ད་དེ་མོ་ཟིག་རེད། བཀའ་དྲིན་ཆེ།